སྔ་དྲོ་བདེ་ལེགས། ཚང་མ་ལོ་ལ་ཡང་བསྐྱར་དུ་མཇལ་བ་ལ། ད་ཁ་སང་ཅིག་ལ་ས་ལ་ཤི་ས་ཚིགས་ཅིག་ལ་ས་འདི། ད་ང་ཚོ་ཐོན་བསྡད་ཡོད། ད་ང་ཚོ་རྒྱ་གར་ལ་འགྲོ་ཡ་རེད། ཨ་ནི་ད་ད་རིང་ང་ཚོ་གནམ་གྲུ་ཕ་ལའིཊ་འདི་དེ་ནི་ཧྥ་རན་སི་པེ་རིས་ནས་རེད། ཨ་ནི་འདི་ཕྱིན་ན་ད་ང་ཚོ་ཞོགས་ཀས་བྷུ་རུ་ཇི་ནས་ཕི་ལིགས་བྷས་ལ་འཇོ། འདི་ནི་མར་ནང་མི་བཞི་བརྒྱ་མཉམ་དུ་ཐོན་འགྲོ་གི་ཡོད། ད་སྐོར་ར་གཉིས་བརྒྱབ། ད་དེ་ལ། དེ་གི་ག་པར་འགྲོ་ཡིན་པས། ཨིན་ཌི་ཡ་ལ། རྒྱ་མཚོ། རྔམ་གྱི་དེ་རྒྱ་མཚོ། ཨ་ནི་རྒྱ་འདི་གི། མང་པོ་དཔེ། མོ་མང་པོ་དཔེ་རྔམ་དགོས་རེད། ཡ་ཨ་ནི་ང་ཚོ་ཏིང་གི་ཏིང་གི་བྱེད་དགོས། ཨ་ནི་ད་ཕ་གི་ལ་ད་གནམ་གྲུ་ལ་ཡུན་རིང་པོ་རྗེས་འགྲོ་དགོས་རེད། ད་ང་རྒྱ་གར་ལ་ལོ་14་རྗེས་འགྲོ་དགོས་རེད། རྒྱ་བཀྲ་ཤིས་ལོ་ག་ཚོད་རྗེས་འགྲོ་དགོས་རེད། བརྒྱད་དགུ་དགུ་ཟིན། ཁོ་ང་ཚོ་ཉི་མ་ཚར་གཉིས་འགྲོ། ད་ང་ད་རྒྱ་གར་ལ་ཡ་ཕ་པཱ་ལགས་ཀྱི་ཡ་ཐེངས་གཉིས་ཤིག་ད་ལྟ་བར་དུ་སླེབས་ཡོད་མ་རེད་ཡ། ད་ང་ལ་དཔེ་འདི་ག་རེ་རྒྱ་གར་བེད་ཅན་ཆགས་ཡོད་བསམ་གི། ད་ཡིན་ནའི་བི་ལོག་ནང་ལ་དེང་སང་མང་པོ་མཐོང་བསྡད་འདུག་ཡ་ད་འགྲོ་ལྟ་བུ་ར། ཨོ་ད་བྷས་ནང་ཐོན་འགྲོ་བསྡད་ཡོད། ཆུ་ཚོད་དང་པོ་ཙམ་ཐག་གི་སླེབས་ཐུབ་ཡ། ང་ཚོ་ཆུ་ཚོད་9་དང་སྐར་མ་40་ཐོན། ད་དེ་དང་པོ་དང་སྐར་མ་10་ཐོན། ཁོ་གཉིས་དུས་ན་བཞག་བཞག་ད་ལགས་སོ། ད་ཧྥ་རན་སི་གི་གནམ་ཐང་ཨ་མ་དེ་ལ་ནི་དྲོ་ཡ་ཞེ་པོ་འདུག་ད་ང་ཚོ་སྦེལ་ཇམ་ལ་ཡིན་ན་ཡང་ལམ་སང་དྲོ་ཞིག་སླེབས་ཡོད། དེ་ལ་ནི་དྲོ་ཡ་ཞེ་པོ་འདུག་ད་ང་ཚོ་སུཊ་ཀེས་ནི་འདི་འདྲ་མང་པོ་རེད་ཤིག་ཀྱོ། ཉེན་པ་འདྲེ་དང་འདི་འདྲ་ཞིག་ད་ཆགས་ཤིག་ཁྱེད་ཁོ་ར་མང་ང་ཅོར། བཀྲ་ཤིས་ད་ཅི་ལ་ད། ང་ཚོ་ཁ་ལག་ཟས། ང་ཚོ་ཁོ་ཅི་སྤུན་ཀྱག་བུ་དང་མནའ་མ་ཁོ་གཉིས་གཉིས་ཀྱི་ཁ་ལག་ཟས་འདི་དོ། ང་གཉིས་ཁ་ལག་ཟ་མེད། ཨའི་ད་ཚ་བོ་འགྲོ་སྟ། གྲོགས་འགྲོ་སྟ། ད་གནམ་ཐང་ལ་འདི། ད་ཅི་མི་འགྲོ་ངས་དྲན་པ་བྱེད་སྟ་ཡོད་པ་ལ་མོ། ཁྱེད་ལྡི་ལི་འགྲོ། རང་ལྡི་ལི་འགྲོ་དངོས་གནས་འགྲོ་དོ་ལོ་སིར་ཐོག་འགྲོ་ཞིག་ཤ། ཨ་ཡ། ཡ་ད་ད་རེས་བོད་པ་ཨོ་སི་འགྲོ་ངེས་འདུག་ད་བའི་ཧྥ་རན་སི། ཨ་ནི་ཚོ་ཧྥ་རན་སི་ནས་འདི་ལ་གནམ་གྲུ་ཧྥ་སྦེལ་ཇམ་འདི་ཧྥ་རན་སི་ནས་ནང་མི་གཉིས་གསུམ་འདུག་བས། ད་འགྲོ་རྒྱུ་ཕྱིན་ཏེ་འོ་ཅེ་ན། ཤི་ད། ད་དེ་ང་ཚོ་སྒུག་བསྡད་ཡོད། ད་དེ་བོད་པ་མང་པོ་འདུག་རྒྱ་མི་ད་བོད་པ་དཔེ་མང་པོ་འདུག་ཨ་ནི། ཨ་ནི། ད་གྲ་སྒྲིག་ཡིན་ན་ད་གེ་ཊི་སྒོ་ཕྱེ་རོགས་ཟེར། ཨ་ནི་བོད་པ་ཞིག་མང་པོ་འདུག་རྒྱ་མི་ད་ལོ་བོད་པ་ནང་མི་གསུམ་ཞིག་འགྲོ་གི་འདུག་ཨ་ད་ཐུག་ཚར་ད་ཧབ་ཏེ་སླེབས་རོགས་ཡིན་ན་གང་ཞིག་ད། དེ་ང་ཚོ་ཐང་ཤེས་རེད་དེ། ང་ཚོ་ཐང་ཤེས། འདི་གོ་འགྲོ་ཡིན། འདི་གོ་འགྲོ་ཡིན་ལེ། ཡ་ད་ལེས་ད་ང་ཚོ་ཅེག་ཨིན་ཚང་མ་བྱས་ཚར་ཡིན་པ། ད་ང་ཚོ་དེ་སྒུག་བསྡད་འོ་ཚོ་ཡོ། ད་མོ་ཞུ་རྔམ་དེ་ཤ་འདི་གི་འདི་གི་རྔམ་གི་དེ་འདི་གི་གནམ་གྲུ་འགྲོ། ཨན་ཅི་ནི་རྔམ་གི་མི་འདི་ཨ་ལེ་མོ་མ་འགྲོ། ད་ཁོ་འགྲམ་ལ་སླེབས་ར་ད་ཁོ་འགྲོ་ངེས་འགྲོ་ཤི་ད་ཁོ། ང་ཁོ་འདི་རེད། བྷས་ནང་བསྡད་ཐུབ་མ་སོང་། རྒྱ་གར་བྷས་ནང་རེད། ད་དེ་ལ་སྒུག་སྡོད་ད། བཀའ་དྲིན་ད་ཆེན་པོ་ཡིན་ཁྱོད་ང་ལ། དེ་ཁྱེད་མེད་ན་ང་བསྡད་དཀའ་བ་ལས། नमस्ते। आया, ओके। གྲོགས་ཡ། སྒོ་ཆེན། ད་གན་ཚེ་ག་འདྲ་ཡིན་ལེ། ཡ། ག་འདྲ་ཡིན། ཨིན་ཌི་ཡ། ད་དེ་ཨ་ཡིན་ནི་ལས་འགོ་ཚུགས་སོང་། གནམ་ལ་འགྲོ། འདི་གི་ད་ཕ་གི་གནམ་ལ། གནམ་ གནམ་འགྲོ་འདུག་དེ་གནམ་ལ་ཡར་རྒྱ་ཛ་དཀྱིལ་སྟོན་ན་དེ་དཀྱིལ་བ་སྟོན་ན། ཨ་ཕ་ག་རེ་ལ་ཡིད་ཆེས་མི་འདུག་ཆེས་མི་འདུག་ཡ། ད་སླེབས་སོང་། ད་གནམ་ཐང་ལ་སླེབས་སོང་རྒྱང་རྩེ། དེ་ད། འདི་ཡུ་ཊུབ་ཨ། འདི་ཡུ་ཊུབ་ན་མཐོང་སོང་རྒྱང་རྩེ་བེའུ་མང་པོ་སྟོན་གོ་ར། སླེབས་སོང་ད། དེ་གི་ཧང་གོ་ཡག་པོ་བྱེད་མ་ཁྱོད། དེ་ད། ད་ང་ཚོ་འགྲོ་དེ་ཡོད་ད་ད། དེ་ད་འགྲོ་ལོང་ལེ་ས། ཨ་མ་ཚ་དྲེ། ད་ལེ་ད་བན། ཨ་མ་ཚ་དྲེ་དོ་ཕྱི་ལོ་ལེ་བ་དོ་ར། ཨེ་འདྲ་ཚ་བོ་དོ་ནེ་ར། ཨེ་འདྲ་དེ་ར་དེ་དེ་གེ་ཕ་ཏོ་ཡུ་ཕ་ཏོ། ཡ། དེ་བྱས་ན། ཨོ་པི་ཤ་ན་འགྲིག་ས་འགྲོ་ལ་མོ། ད་རེད་རེད།